གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་ཆོས་ལ་དོ་སྣང་རིམ་པས་ཀྱིས་ཆེ་རུ་འགྲོ་གི་འདུག་བ། དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་མཁན་ཚོས་ད་གཞི་ནས་སེམས་ཞི་བདེ་ཡོད་དགོས་ཡ་དེ་གལ་ཆེན་པོ་ཞིག་བརྩིས་བྱས། ཨ་ནི་སེམས་ཀྱི་ཞི་བདེ་བཟོ་ཡ་དེ་མི་ཆོས་ལུགས་ཚང་མའི་ནང་ལ་མི་དཀོན་མཆོག་ལ་དད་པ་བྱེད་ཡ་ཅེས་གསུང་གི་ཡོད་རེད། དེས་སེམས་ལ་ཞི་བདེ་ཡོང་ཡ་ལ་ཕན་ཐོགས་ཡོད་རེད། ཡིན་ནའི་ད་སེམས་ཁམས་རིག་པ་དང་འབྲེལ་ནས་ཨེ་ནི་སེམས་ཀྱི་ཞི་བདེ་བཟོ་ཡ་ཟེར་མཁན་དེ་ཕལ་ཆེར་ནང་པའི་ཆོས་དེ་ཟབ་ཤོས་ཆགས་བསྡད་ཡོད་རེད། ངས་ངོ་ཤེས་པ་ད་ཚན་རིག་པ་དེ་འདྲའི་མང་པོ་ཅིག་གིས་ཨེ་ནི་ཅིག་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེའི་ཐོག་ལ་དོ་སྣང་བྱེད་མཁན་དེ་ཨེ་ནི་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་གིས། ཨེ་ནི་ང་རང་ཚོ་སངས་རྒྱས་པའི་ཆོས་དེ་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཀྱི་ཡོད་རེད། དེ་དངོས་གནས་རང་དངོས་པོ་ཡར་རྒྱས་ཕྱིན་བྱས་འགྱུར་བ་འགྲོ་གི་ཡོད་རེད་དེ། ཡིན་ནའི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ཟེར་མཁན་དེ་ཕལ་ཆེར་ད་གང་ལྟར་དངོས་ཡོད་གནས་ཚུལ་ཆགས་བསྡད་མཁན་ཅིག་དང་ཚན་རིག་དང་མཐུན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨེ་ད། ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ཅིག་ཨེ་ནི་ཅིག་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨེ་ནི་ཅིག་སེམས་ཀྱི་ཞི་བདེ་སྒྲུབ་ཡ་ཅིག་གི་ཨ་དེ་ད་མི་འདྲ་ཅིག་རེད་ཤག་ངས་ངོ་ཤེས་པ་འཛག་ཏོ་ཡོད་རེད། བྱས་ཙང་ཀ་ཨེ་ནི་ཅིག་མི་ཆོས་དད་ཆེན་པོ་ཡོད་དེ་ངས་མང་པོ་ཡོད། ཡོད་དེ་ཅིག་གི་སེམས་ཀྱི་ཞི་བདེ་ག་འདྲས་སེ་སྒྲུབ་དགོས་ཀྱི་ཡོད་མེད་ཐོག་ལ་ཅིག་གི་དཀོན་མཆོག་ལ་སྨོན་ལམ་རྒྱབ་བསྡད་ཡ་ཅིག་མ་གཏོགས་ཅིག་གི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ཟེར་མཁན་དེ། ནང་པ་སངས་རྒྱས་པའི་ཆོས་ལུགས་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ད་ཟབ་ཤོས་ཆགས་བསྡད་ཤག་ད་དེར་སྐྱེས་ས་ཚན་རིག་པ་དེ་འདྲའི་ཆོས་དད་མེད་ན་ཡང་ཅིག་སེམས་ཀྱི་ཞི་བདེ་སྒྲུབ་ཡ་ད་ཨ་ནི། སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ། གཞི་ནས་ཅིག་གི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡག་གི་ད་དེ་འདྲས་ཀྱི་དེར་སྐྱེས་ས་མཐོང་ཚུལ་གསར་པ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཨ་ནི། ངས་ནམ་རྒྱུན་ཞུས་བསྡད་ཡ་དེ་རེད། ནུབ་ཕྱོགས་རྒྱལ་ཁབ་ནང་ལ་ཅིག་གི་ཆོས་དད་མེད་མཁན་དེ་འདྲས་ཀྱིས་ཅིག་གི་སངས་རྒྱས་པའི་གཞུང་གི་ནང་ནས་ཅིག་གི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨ་ནི་སེམས་རྒྱུད་ཞི་བདེ་དཀྲུག་མཁན་དེ་ཆགས་སྡང་གཉིས་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆགས་སྡང་ལ་ཕ་གི་ཏོག་ཙམ་ཕ་གི་ཤུགས་ཆུང་རུ་གཏོང་ཡག་ཅིག་གི་ཨ་ནི་གཙོ་བོ་གཙོ་བོ་དེ་སྙིང་རྗེའི་བློ་དེ་རེད་ཤག་དཔལ་ལྡན་ཟླ་བ་གྲགས་པས། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དག་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི་གསུངས་ཏེ། དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པའི་ཨ་ནི་མཆོད་བརྗོད་ལ་ཡ། ཨ་ནི་སློབ་དཔོན་དབྱིག་གཉེན་ལ་སོགས་པ་སྔོན་གྱི་མཁས་པ་ཚོས་གཞུང་མཛད་པ་ཚོའི་ནང་ལོགས་ལ་ཅིག་རྟོག་པའི་དྲ་བ་རྣམ་སེལ་གྱི་ཟེར་ཡག་རོ་དེ་འདྲའི་གི་ད་གང་ལྟར་མཆོད་བརྗོད་མཛད་ཡོད་རེད་དེ། ཡིན་ནའི་སྙིང་རྗེ་ཆེན་པོ་ལ་དམིགས་བསལ་གྱི་མཆོད་བརྗོད་མཛད་མཁན་དེ་ཟླ་བ་གྲགས་པའི་གཞུང་འདི་རེད་དེ་ཤག་ བྱས་ཙང་ག་ད་སྙིང་རྗེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ག། ཆོས་དད་མེད་མཁན་ཅིག་ཡིན་པ་ཡིན་ན་ཡང་སྙིང་རྗེ་ཟེར་དེ་ང་རང་ཚོ་ད་དུད་འགྲོ་ཚོ་ཡིན་ནའི་སྙིང་རྗེ་ཡོད་ན་གཅིག་གིས་གཅིག་གི་བརྩེ་བ་བྱས་རོགས་བྱེད་ཡ་གཅིག་གིས་ཨེ་ནི་གནོད་པ་མ་བྱེད་ཡ་དེ་འདྲ་ཅིག་ཁོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་སྙིང་རྗེ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ཨེ་ནི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་དངོས་གནས་དྲང་གནས་ཀྱི་འཚེ་བ་ཆོས་སུ་སྨྲ་བའི་བཟོ་འདྲ་བོ་འདི་འདྲས་ཀྱི་ད་གནས་ཚུལ་ཅིག་ཁོ་ཆགས་བསྡད་དུས་ཙང་ནས་ད་སྙིང་རྗེའི་བློ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ན་ཡང་ཞོགས་ཀས་ཡར་ལངས་པ་ད་ག་སྙིང་རྗེའི་བློ་དེ་རྟག་པར་བསམ་བློ་བཏང་བསྡད་ཀྱི་ཡོད། ཨ་ནི་ནང་པ་སངས་རྒྱས་པའི་ད་ཐུན་མོང་མ་ཡིན་པའི་ད་འགྲོ་སྟངས་རུ་དེ་ཨ་ནི་སྟོང་ཉིད་ཀྱི་ལྟ་བ་རེད། བྱས་ཙང་སྙིང་རྗེའི་བློ་དང་གཉིས་སུ་མེད་བློ་ཟེར་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་དེ་ཨ་ནི་ངས་ཉིན་ལྟར་རེ་བཞིན་བསམ་བློ་བཏང་གི་ཡོད། དེ་སེམས་ལ་ཞེ་དྲག་ཕན་གྱི་འདུག་བ། དངོས་གནས་དྲང་གནས་ཀྱི་སེམས་ལ་ཞི་བདེ་ཡོང་ཡག་དེ་དེའི་ཐོག་ནས་ཡོང་བསྡད་ཀྱི་འདུག་བ། དེ་ང་རས་འདུག་ལྟ་དུས་ཙང་ནས་ངས་ནམ་རྒྱུན་ཆ་ཆེན་ཞུ་ཡག་དེ་རེད། པའི་ཚེ་སྒྲུབ་ཀྱི་མཆོག་རེད་ཤག། སེམས་ལ་ཞི་བདེ་ཡོད་ན་ཨ་ནི་སེམས་འཁྲུག་ཡག་དེ་ཡོང་གི་མ་རེད། སེམས་འཁྲུག་ཡག་མེད་དུས་ཙང་ནས་ཅིག་གི་ལུས་ཀྱི་འབྱུང་བ་དེ་དེ་སྙོམས། དེ་འདྲ་གི་ཐོག་ནས་ཨ་ནི་མི་ཚེ་རིང་པོ་བསྡད་ཐུབ་ཡག་ཅིག་གི། སེམས་ཀྱི་ཞི་བདེ་མེད་པ་བྱས་འབྱུང་བ་འཁྲུགས་ནས་ཨ་ནི་ལུས་མ་བདེ་ཆགས་ཡོང་དུས་ཙང་ནས་ཨ་ནི་ཟུར་དུ་ཚེ་སྒྲུབ་བྱས་ཟེར་ར་དེ་འདྲའི་ཚེ་རིང་ཟས་ཟ་སོགས་ར་དེ་འདྲའི་ཡོང་གི་ཡོད་རེད་དེ། ད་ག་ཚོད་ཀྱི་ནུས་པ་ཆེན་པོ་ཁག་པོ་རེད། ད་གང་ལྟར་སེམས་ཀྱི་ཞི་བདེ་དེ་ཚེ་སྒྲུབ་ཀྱི་མཆོག་རེད་ཤག། བྱས་ཙང་ག་ཨེ་ནི་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ད་སངས་རྒྱས་ཀྱི་ཆོས་དེ་དངོས་གནས་དྲང་གནས་ཀྱི་དཔེ་ཚེ་སྒྲུབ་ཀྱི་མཆོག་རེད་ཤག། ད་བྱས་ན་ཨེ་ནི་དེ་རིང་འདི་ད་མང་ཚོགས་ལ་ཞུ་ཡག་དེ་ད་ང་རང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ཨ་ནི་ནཱ་ལེནྡྲ་ནས་མར་བརྒྱུད་པའི་ད་ཆོས་འདི་ཆགས་བསྡད་ཡོད་རེད། རིགས་པ་དང་ལྡན་པ། དད་པ་གཅིག་པོ་མ་ཡིན་པ་རིགས་པས་ཏུ་བསམ་བློ་བཏང་ཡོད་བསྡད་པ་ཅིག་གིས། དེ་དང་འབྲེལ་ནས་སེམས་ཁམས་རིག་པའི་སྐོར་དེ་ཡི་དེ་འགྲེལ་བཤད་མང་པོ་ཅིག་ཡོད་པ་བྱས་བྱས་ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་ད་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་ཅིག་གི་སེམས་ཁམས་རིག་པ་དང་འབྲེལ་ནས་གསུངས་བཞག་པ་དེ་དངོས་གནས་དྲང་གནས་ཀྱི་ཅིག་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་དམིགས་བསལ་ཆོས་དད་མེད་ན་ཡང་ཅིག་གི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སེམས་ཀྱི་ཞི་བདེ། སེམས་དཀྲུག་ཡག་གི་ཆགས་སྡང་གི་བློ་ཏོག་ཙམ་མར་ཉུང་རུ་དང་ཨེ་ནི་ཅིག་སྙིང་རྗེའི་བློ་དེ་ཏོག་ཙམ་ཤུགས་ཆེ་རུ་ཕྱིན་བྱས་ཨེ་ནི་སེམས་ཀྱི་ཞི་བདེའི་ཐོག་ནས་ཨེ་ནི་ལུས་བདེ་པོ་ཡོང་ཡག་དང་ཚེ་རིང་པོ་ཡོང་ཡག་ཅིག་གི་ད་འདི་ཆོས་དད་མེད་མཁན་ཅིག་གི་ཡིན་ན་ཡང་དེའི་བསམ་བློ་གཏོང་ཡག་དེ་ཕན་ཐོགས་ཆེན་པོ་འདུག་ག། འདི་གཅིག་ཞུ་སྙིང་འདོད་སོང་། ང་རང་ཚོ་བོད་ལ་ཡ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ངས་ཆོས་རྒྱལ་སྲོང་བཙན་སྒམ་པོ་གྱོང་པོར་མཐོང་གི། ཁོང་རྒྱ་བཟའ་དང་འཁྲུངས་ས་བསྐྱོན་བྱས་རྒྱ་ནག་དང་འབྲེལ་བ་ཞེ་དྲག་ཡོད་རེད། རེད་དེ་ཡིན་ནའི་ཅིག་གི་ཆོས་འདི་ཨེ་ནི་རྒྱ་གར་རང་ནས་ཡོང་བསྡད་པའི་ད་ཆོས་ལུགས་ད་གའི་ཐོག་ལ་ཐུགས་སྣང་ཆེན་པོ་ཞིག་གནང་འདུག་ག། དེ་ནས་འདིའི་གཞུག་གུ་ཨེ་ནི་མཁན་ཆེན་ཞི་བ་འཚོ་ཨེ་ནི་བོད་ལ་ཡ་གདན་ཞུ་གནང་བྱས། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་ཀྱི་བཀའ། རྒྱ་གར་མཁས་པའི་གཞུང་གི་དགོངས་པ་དང་མཐུན་པ་ཅིག་གི་འདུག་སེ་མར་ཁྲིད་ཡག་ཅིག་གི། ང་རང་ཚོ་བོད་ཀྱི་ད་ཆོས་དང་རིག་གཞུང་ཟེར་ཙ་ནས་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་ཀྱིས་གསུངས་བཞག་པ། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གྱད་དེ་གྱད་མར་ལེགས་པར་བཤད་པའི་གཏན་ལ་ཕབ། དེ་ཡང་ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་དེ་རིགས་པའི་ཐོག་ནས་ད་དཔྱད་པ་གནང་ནས་གསུང་གི་འདུག་བ། བྱས་ཙང་ང་རང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་ཅིག་དད་པ་ཙམ་མ་ཡིན་པ། རྒྱུ་མཚན་བསམ་བློ་བཏང་ནས། ད་དེའི་ཐོག་ནས་ཨེ་ནི་ག་ད་སེམས་ཀྱི་ཞི་བདེ་སྙིང་རྗེ་ཟེར་དེ་ཡིན་དེ་འདུག་སྤེལ་ཡ་ཅིག་གི། དེ་འདྲ་ཡིན་དུས་ང་རང་ཚོ་བོད་ལ་ཡ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་འདི་སྒང་གི་ཕལ་ཆེར་ཆོས་ལུགས་ཚང་མ་ལོ་མི་སྙིང་རྗེ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི། པའི་སྙིང་རྗེའི་དམིགས་པ་གསལ་དུ་བཏོན་ནས་པའི་རིགས་པ་དང་ལྡན་པའི་ཐོག་ནས་གསུངས་བསྡད་ཡ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཨེ་ནི་ད་ཆོས་ཀྱི་རིག་གཞུང་འདི་ཡག་པོ་ཞེ་པོ་ཅིག་རེད་ཤག་དེ་རིང་ཁ་སང་ཚན་རིག་པའི་ནང་ནས་དམིགས་བསལ་དོ་སྣང་བྱེད་མཁན་དེ་འདྲའི་ང་དང་བ་ཐུག་བྱས་ང་ཚོ་གོ་བསྡུར་བྱེད་ཡ་དེ་འདྲའི་མང་པོ་ཡོང་གི་འདུག་བྱས་ཙང་ང་རང་ཚོ་བོད་ལ་ཡོད་བསྡད་པའི་ད་སངས་རྒྱས་པའི་ཆོས་དེ་གང་ལྟར་སེམས་ཀྱི་ཞི་བདེ་སྒྲུབ་ཡག་གི་ད་ཆོས་གཙོ་བོ་ཅིག་རེད་ཤག་དཔེར་ན་ངའི་ངོས་ནས་ཆ་བཞག་ན་ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་ཚང་མ་ལོག་ལ་དཔེ་རྗེས་སུ་ཡི་རང་བྱེད་ཀྱི་ཡོད། འོ་ད་དེའི་ནང་ཚན་ནས་ད་ནཱ་ལེནྡྲའི་ཆོས་དེ་ཁོ་རིགས་པ་འདུག་ག་ཚོད་མང་བསམ་བློ་བཏང་ཡ་ཚོད་ཀྱི་ཆོས་ལ་དཔེ་ངེས་ཤེས་ཤུགས་ཆེ་རུ་འགྲོ་བསྡད་ཡ་ཅིག་གི། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཡོད་བསྡད་པའི་ད་སངས་རྒྱས་པའི་ཆོས་དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་ཆོས་བརྒྱུད་རྒྱུ་མཚན་གྱི་ཐོག་ནས་དུ་བསམ་བློ་བཏང་ཡོད་བསྡད་པ་ཅིག་གི་ད་ཆོས་ཚུལ་འདི་ང་ཚོ་བོད་ཀྱི་ད་རིག་གཞུང་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བར་དུ་ང་ཚོ་བོད་པས་བདག་པོ་རྒྱག་ཡ་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་ཐོག་མར་སློབ་གཉེར་བྱས། དེ་ནས་ཨེ་ནི་ཡང་ནས་ཡང་དུ་བསམ། ཨེ་ནི་སྒོམ། དེ་འདྲས་ཀྱི་ཐོག་ནས་གང་དུ་བོད་ལ་ཡ་སངས་རྒྱས་ཀྱི་ཆོས་ཅིག་བདག་པོ་རྒྱག་སྟངས་འདི་ཁ་ནས་བཤད་པ་ཙམ་མ་ཡིན་པ། ཁོ་ར་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་ཅིག་གི་སེམས་ལ་ཡ་ད་བཟོ་ལྟ་བཟོ་ཡ་ཅིག་གི། འོ་དེ་འདྲས་ཀྱི་ད་ང་ཚོ་བོད་ལ་ཡ་ཨེ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ད་གང་ལྟར་ཅིག་གི་བསམ་པ་བཟང་པོ་བཟོ་ཡག་གི་བསླབ་བྱ་ཡག་པོ་ཞིག་ཡོད་བསྡད་པ་དེ། ང་ཚོ་ཕལ་ཆེར་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ཐུབ་ཡག་རེད་ཤག་ཨེ་ནི་ང་ཚོ་བོད་པའི་ངོས་ནས་ཅིག་ག་ད་བར་དུ་བདག་པོ་བརྒྱབ་པ་རེད། ད་ད་དུང་ཡང་ང་ཚོ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ཆོས་བདག་པོ་རྒྱབ་ཟེར་ཡ་དེ་ཅིག་གི་ལྷ་ཁང་བཞེངས་བཟོ་རོགས་དཔེ་ཆ་བཟོ་བཟོ་རོགས་གཅིག་པོ་མ་རེད། བསམ་བློ་གཏོང་སྟངས་ཀྱི་ཐོག་ནས་སེམས་ཀྱི་ཞི་བདེ་སྙིང་རྗེ་གཙོ་བོ་ལ་བཞག་ནས་སེམས་ཀྱི་ཞི་བདེ་བཟོ་ཡ་ཅིག་དེ་ང་ཚོ་བོད་ཀྱི་ད་དངོས་གནས་དྲང་གནས་ཀྱི་བོད་ཀྱི་རིག་གཞུང་གཙོ་བོ་ཅིག་རེད་ཤག་ད་བར་དུ་ང་རང་ཚོ་བོད་པས་དངོས་གནས་བདག་པོ་རྒྱག་ཡ་དེ་ཡག་པོ་ཞེ་པོ་བརྒྱབ་པ་རེད། ད་ད་དུང་ཡང་འཛམ་བུ་གླིང་འཁྲུག་ཆ་དོད་པོ་དེའི་སྒང་ལ་ད་སེམས་ཀྱི་ཞི་བདེ་གལ་ཆེན་པོ་ཡིན་དུས་ཙང་ནས་ཨ་ནི་རྒྱུ་མཚན་བསམ་བློ་བཏང་ནས་ཨ་ནི་ཁོང་ཁྲོ་དང་ང་རྒྱལ་དང་དེ་ཚོའི་གྲས་ཀྱིས་སེམས་ཀྱི་ཞི་བདེ་དཀྲུག་གི་ཡོད་རེད། ཨ་ནི་གཞན་ཕན་གྱི་བློ་ཡག་པོ་བྱུང་བ་ཡིན་ན་སེམས་ཀྱི་ཞི་བདེ་ཡོང་གི་ཡོད་རེད། ལུས་བདེ་བ་ཡོང་གི་ཡོད་རེད། ཁོ་ད་གིན་ལབ་པ་ནང་བཞིན་རེད། ཁོ་ཚེ་སྒྲུབ་ཀྱི་མཆོག་རེད་ཤག་ས་དེ། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་པའི་རིག་གཞུང་དངོས་གནས་ཅིག་གི་སེམས་ཀྱི་ཞི་བདེ་བཟོ་ཡ། འོ། དེའི་ཐོག་ནས་ལུས་པོའི་འཕྲོད་བསྟེན་ལ་ཕན་ཡ། ཨེ་ནི་སྤྱི་ཚོགས་ཀྱི་ནང་ལ་ཡིན་ནའི་གཅིག་གི་ཞི་བདེ་ཡོང་ཡག་ཡག་པོ་ཞེ་པོ་རེད་ཤག་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ལ་ཡ་ཅིག་ལྟོས་ས་ལྟོས་འཇོག་གི་ཕལ་ཆེར་སེམས་ཀྱི་ཞི་བདེ་ཐོག་ནས་ཨེ་ནི་བྱམས་པ་དང་བརྩེ་བ་ཟེར་ཡ་དེའི་ཐོག་ནས་ང་རང་ཚོ་གཅིག་གིས་གཅིག་ལ་ཡ་རོགས་བྱེད་ཡ་དེ་ཕལ་ཆེར་མིག་ལྟོས་ཡག་པོ་ཡོད་པའི་བཟོ་ཞིག་འདུག་ཅིག་རྒྱ་ཧོར་བོད་གསུམ་ཟེར་ལབ་པ་རེད། ཅིག་ཧོར་གྱི་ཡུལ་དང་ཅིག་དེ་ཚོའི་ནང་ལོགས་ལ་ཡང་ཅིག་འཁྲུག་པ་རྒྱག་ཡ་དང་གཅིག་གིས་གཅིག་ལ་བསམ་ནག་བྱེད་རེས་བྱེད་ཡ་འདྲ་ཡོང་བསྡད་ཀྱི་འདུག་ག་ང་ཚོ་བོད་ལ་ཡང་ཕལ་ཆེར་དབུས་གཙང་ཁུལ་ལ་ཡིན་ནའི་རེད། ཁམས་ཁུལ་ལ་ཡིན་ནའི་རེད། མདོ་སྨད་ཁུལ་གྱི་ནས་ཡིན་ནའི་རེད། གང་ལྟར་བོད་ཀྱི་ཆོས་ཀྱི་བསླབ་བྱ་དེ་གིས་གཅིག་གི་མི་སེམས་ལྷོད་ལྷོད་བཟོ་ཡ་ལ་ཡ་ཏན་ཏན་ཕན་ཐོགས་ཡོད་པའི་བཟོ་ཞིག་འདུག་བྱས་ཙང་ང་རང་ཚང་མ་ལོག་གི་ཨ་ནི་བོད་ཀྱི་རིག་གཞུང་འདི་ད་ལྟ་བར་དུ་ང་ཚོ་བོད་པས་བདག་པོ་རྒྱབ་བྱས། སྤྱི་ཡོངས་ཀྱི་ང་ཚོ་མིག་ལྟོས་རུ་ཁོ་ཡག་པོ་ཡོད་རེད། ད་དེ་རིང་ཁ་སང་དུས་ཚོད་བཞག་བཞག་ནས་ཕ་ཞི་ཕ་སི་ཏེ་རྒྱ་མིའི་གྲོགས་པོ་ཚོ་བཞག་བཞག་ནས་བོད་པ་ཚོ་སེམས་བཟང་པོ་དང་གཤིས་ཀ་ཡག་པོ་ཡོད་བསྡད་པ་ཅིག་གིས་རྒྱ་མིའི་གྲོགས་པོ་ཚོ་འདྲ་གི་དགའ་པོ་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་བོད་པའི་གཤིས་ཀ་ཅིག་གི་སེམས་རྒྱུད་བཟང་པོ་བྱེད་ཡག་ཅིག་གི་དེ་དཔེ་གལ་ཆེན་པོ་རེད། ཨ་ནི་ང་ཚོ་ཚང་མ་ལོག་གི་ཨ་ད་བར་དུ་ང་ཚོ་ད་བདག་པོ་རྒྱབ་པ་རེད་ལ། ད་དུང་ཡང་ང་ཚོ་ཚང་མ་ལོག་གི་ད་སྙིང་རྗེ་ཟེར་ཡ་དེ་གལ་ཆེན་པོ་ལ་བརྩིས་ནས་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡ་དེ་གལ་ཆེན་པོ་འདུག་དེ་ཚང་མས་སེམས་ལ་བཞག་ང་ཚོ་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་སེམས་ཀྱི་ཞི་བདེ་ཟེར་ཡ་དེ་ད་འགྱུར་བ་འགྲོ་ཡ་ཡོད་མ་རེད། དཔེ་གལ་ཆེན་པོ་འདུག་ག་ས་དེ་འདྲ་ཡིན་དུས་སེམས་ཀྱི་ཞི་བདེ་ཡོང་ཡ་ང་ཚོ་བོད་པའི་གོམས་གཤིས་དང་རིག་གཞུང་ལ་ཡོད་བསྡད་པ་དེ་ང་ཚོ་བོད་པས་བདག་པོ་ཡག་པོ་ཞིག་བརྒྱབ། ཨ་ནི་ང་ཚོ་བོད་པ་རང་ཉིད་ཀྱི་བདག་པོ་བརྒྱབ་པའི་ཐོག་ལ་དེ་རིང་ཁ་སང་བོད་ཀྱི་རིག་གཞུང་གི་ཐོག་ལ་དོ་སྣང་བྱེད་མཁན་གྱི་མི་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་འཛམ་གླིང་ལྷོ་བྱང་དེ་འདྲ་ནས་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་ཨ་ནི་ང་རང་ཚོའི་སོ་སོའི་ཕ་མེས་ནས་མར་གོམས་གཤིས་བཟང་པོ་ཡོད་བསྡད་པ་དེ་ཨ་ནི་ཆོས་གྲོགས་དོ་སྣང་བོད་ཀྱི་ཅིག་གོམས་གཤིས་ལ་ཡང་དོ་སྣང་བྱེད་མཁན་དེ་ཚོའི་གྲས་ལ་ང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ཕར་ཚུར་གཅིག་གིས་གཅིག་ལ་ཡང་དེ་ཆོས་སྐད་ཆ་གང་ཡང་མ་རེད། མི་ལྷོད་ལྷོད་ཅིག་གིས་སེམས་བཟང་པོ་བྱུང་ཡག་ལ་ཡང་ཨ་ནི་ང་རང་ཚོ་ཆོས་གྲོགས་ཚོ་ལ་ཡང་འགྲེལ་བཤད་བརྒྱབ། ཅིག་གང་ལྟར་ང་ཚོ་བོད་པའི་རིག་གཞུང་དངོས་གནས་དྲང་གནས་ཀྱི་མི་གཤིས་བཟང་པོ་བྱེད་ཡག་གི་གོམས་གཤིས་དེ་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་དེ་ང་ཚོ་སེམས་ལ་ཡང་བཞག་དགོས་རེད། ང་ཚང་མ་ལོག་གི་འཛམ་བུ་གླིང་ཞི་བདེ་དེ་ཞི་བདེ་ཟེར་ཟེར་གྱི་ཡོད་རེད། ཞི་བདེ་ཟེར་ཡག་དེ་སེམས་ཀྱི་ནང་ནས་བྱམས་སྙིང་རྗེ་དང་ལྡན་པ་ཅིག་བྱུང་ན་སེམས་ཀྱི་ཞི་བདེ་ཡོད་རེད། སེམས་ཀྱི་ཞི་བདེ་བརྒྱུད་ནས་འཛམ་བུ་གླིང་གི་ཞི་བདེ་ཡོང་ཐུབ་ཡག་རེད། ཨེ་ནི་སེམས་ཀྱི་ནང་ལོགས་ལ་ཡ་ང་ཚོ་དང་ཁོང་ཚོ་བྱས་ནས་ཅིག་ཆགས་སྡང་གི་བློ་དེའི་སྒང་ལ་ཕྱིན་པ་ཡིན་ན་འཛམ་བུ་གླིང་ཞི་བདེ་ཡོང་ཐུབ་ཡག་ཁག་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་ཀྱི་རིག་གཞུང་ཟེར་ནས་མི་འདུག་གང་ལྟར་ཡིན་ནའི་རང་བཞིན་གྱི་ང་ཚོ་གོམས་གཤིས་ལ་ཡ་མི་བཟང་པོ་བྱེད་ཡག་གི་གོམས་གཤིས་ཤིག་ཡོད་པ་ཡིན་དུས་ཚང་མས་མི་བཟང་པོ་ཅིག་བྱེད་ཡག་དེ་བོད་པ་ཅིག་ཡིན་ཕྱིན་ཆད་ལ་མི་བཟང་པོ་ཅིག་ཡོང་ཡག་དེ་ང་ཚོ་ཚང་མ་ལོག་འགན་རེད་ལ་ཚང་མས་སེམས་ལ་ཡ་བཞག་ཤེས་སོང་ང་།